རིག་གནས་སྤྱིའི་རྣམ་གཞག་གི་ནང་དུ་ན་ད་མང་ང་ཟིག་ཡོད་ད། ལེའུ་དང་པོ་གི་ནང་ནས་ས་བཅད་དང་པོ། དེ་འཕྲོ་ནས་ས་བཅད་གཉིས་པ། ས་བཅད་གསུམ་པ། ད་གསུམ་པོ་གི་ནང་ན་ཡོད་ད། དེ་འཕྲོ་ད་ཐུན་མོང་མ་ཡིན་པའི་རྒྱན་གི་ནང་ནས་ད། ད་ཅི་གྲངས་ཀ་ཟེར་རྒྱུ་དེ་ཐུན་མོང་མ་ཡིན་པའི་གོ་དོན་ཟེར་རྒྱུ་ད་དེ་མོ་ཙམ་ཟིག་མ་གཏོགས་ཆེན་པོ་ཡོད་ཀྱི་མ་རེད། ངས་ཁྱེད་ཆོ་སྔ་ན་བཤད་བཏང་ང་། མཛེས་པའི་དཔེ་དང་མཛེས་པའི་ཡོན་ཏན་གྱི་རྒྱན་དང་ཏིང་ངེ་འཛིན་གྱི་ཡོན་ཏན་གྱི་རྒྱན་གཉིས་ཀ་གི་དཔེར་བརྗོད་ལ་བལྟས་ཟིག་ཡོད་མོ། དེའི་རྒྱུ་མཚན་ཁྱད་ཆོས་ར་བལྟས་ཟིག་ཡོད་ལ། ཨོ་ལེ། ཏིང་ངེ་འཛིན་ལྟ་བུ་ཟིག་ཡིན་གྱི་ན་ད་འདིའི་ཚོར་བ་དེ་བརྗེད་གི་བཏང་ཡོད་ནོ་དེ། ཨོ་དེའི་རྒྱུ་མཚན་ཁྱད་ཆོས་དེ་ཅིག་སྟེ། མ་གཏོགས་ད་དེ་ལེའུ་དང་པོ་ནང་ན་མེད་གི། བསྐྱར་སྦྱོང་ཡེ་བཞག་ར་འགྱོ། ད་ཁྱེད་ཆོ་བསྐྱར་སྦྱོང་ཡེ་བཞག་ར་འགྱོ། བདུན་ཕྲག་རྗེས་མ་ཁྱེད་ཆོ་བསྐྱར་སྦྱོང་ཡེ་རྒྱུ་ཐུག་ད་ག་ཨོ་ལེ། དེ་ཡིན་ན་ད་འོར་གི་བསྐྱར་སྦྱོང་ཡེ་རྒྱུ་ད་ཁེ་རེ་ཟིག་ཤོད་ཟིན་ན་ད་ང་བཤད་ཀྱི་མེད་གི། ད་ངས་དེ་རིང་བཤད་གོ་ནོ་འདི་རུ་འདི་ཡིན་ད། ལེའུ་དང་པོ་གི་ནང་གི་ས་བཅད་གསུམ་ཡོད་ལ། ས་བཅད་གསུམ་པོ་གི་ནང་ནས་ད། ད་གཅིག་དེའི་ནང་ནས་ར་ད་ས་བཅད་དང་པོ་གི་ནང་གི་སྙན་ངག་གི་སྔོན་འགྲོ་དེའི་ནང་ན་ད་ཤེས་བྱ་མང་ང་ཟིག་ཡོད་ད། ད་ཤེས་བྱ་དེ་རིགས་དེ་ད་འདི་སྣ་གཅིག་འདེམས་པ། སྣ་མང་འདེམས་པ། ཡང་ན་འདི་ལན་འདེབས་རྒྱུ། བསྡུར་བ་ཡེ་རྒྱུ་དེ་ཐམས་ཅད་གི་ཡོད་གོ། ཁྱེད་ཀྱིས་འདི་ངས་བཤད་གོ་དུས་ཁྱེད་ཀྱིས་ཅིག་ཐོ་ཟིག་ཁོ་ལ་ཤོག་པ་གཏོང་ར་ད། 提醒条། 学生提醒条། ཁ་གདངས་ཡེ་མ་འདུག་བློ་ནས་འདུག་ནི་མ་རེད། ཁོ་ཆོ་ཐམས་ཅད་གོ་སྦྱང་སྦྱང་གོ་བློ་ནས་བསྡད་འཇོག་རྒྱུ་ན་ད་སྐྱིད་པོ་ཡིན་ནི་རེད་དྲ། དེ་ནས་ད་འདི་ས་བཅད་གཉིས་པ་ར་ས་བཅད་གསུམ་པ་གི་ནང་ནས་ད་སྙན་ངག་གི་སྲོག་སྙན་ངག་གི་ལུས། སྙན་ངག་གི་རྒྱན་དེ་ཆོ་ཡོད་ན། ཨོ་ཡ། ཨོ་ལེ། ད་སྙན་ངག་གི་སྲོག་བ་གང་གང་བཞག་ནས་ཟེར་རྒྱུ། དེ་མོ་དེ་ཡོད་ད་མོ། ད་རྣམ་པ་མི་འདྲ། རྒྱུགས་ཤོག་གི་ནང་ནས་རྣམ་པ་མི་འདྲ་གི་སྒོ་ནས་ད་མང་ང་འབུད་ནི་རེད། དེ་སྣ་མང་འདེམས་པ། སྣ་གཅིག་འདེམས་པ། ལན་འདེམས་པ། བསྡུས་ལན་འདེམས་པ། ད་དེ་མོ་མང་ནི་རེད། ད་དཔེ་འཇོག་རྒྱུ་ན་ཨ་ཆེ་སྙན་ངག་གི་འདི་ལེའུ་ཆ་བོ་ཤོ་ལོ་ཀ་གྲངས་ཚད་སྤྲད་ད་ཡོད་ལ་ཟེར། ད་ལྟ་བུ་ཟིག་ན་བཟོ་ད་གུག་རྟགས་ར་དེ་མོ་དེ་ན་ཡོང་རྒྱུ་རེད་མོ། ཁ་སྐོང་ར་དེ་མོ་ནང་། དེ་ནང་ན་ཤེས་བྱ་ཟིག་མང་ང་ཟིག་ཡོད་བཏང་ནི་རེད། ད་རྒྱུན་ལྡན་གི་ཤོ་ཀ་ཟིག་རེད། དེ་འཕྲོ་ད་འདི་ལེའུ་གཉིས་པ། ཐུན་མོང་གི་རྒྱན། ཐུན་མོང་གི་རྒྱན་ད་གཙོ་བོ་རེད། ཐུན་མོང་གི་རྒྱན་གི་ནང་ནས་ར་རང་བཞིན་བརྗོད་པའི་རྒྱན། དཔེ་རྒྱན། གཟུགས་ཅན་གི་རྒྱན། དེ་ནས་མར་ར་སོང་ན་ཉམས་ལྡན་གི་རྒྱན་ཁ་ཟིག་ད་གཙོ་བོ་ཡིན་ད། ཚང་མ་ལྟ་དགོས། རྩ་བའི་དཔེར་བརྗོད་དང་མཚན་གཞིའི་དཔེར་བརྗོད་དང་བཅས་པ་གོ་དོན་ནས་བུ་ལས། དེའི་ནང་གི་མིང་ཚིག་འགྲེལ་བཤད་ནས་བུ་ལས། མངོན་བརྗོད་ནས་བུ་ལས་ཚང་མ་ལྟ་དགོས། ལྷག་པར་དེའི་ནང་ནས་ད་དོན་རྒྱན་35་གི་ནང་གི་རང་བཞིན་བརྗོད་པའི་རྒྱན་ཡོད་ལ། རང་བཞིན་བརྗོད་པའི་རྒྱན་སྤྱི་གི་མཚན་ཉིད། དེ་ནས་དེ་ལ་ནང་གསེས་བཞི་ཡོད་པའི་སོ་སོ་གི་མཚན་ཉིད། སོ་སོའི་དཔེར་བརྗོད། དེ་ཚང་མ་ལྟ་དགོས་གོ། དེ་ནས་དཔེ་རྒྱན་འདྲ་མོ། དཔེ་རྒྱན་32་ཡོད་གི། དཔེ་རྒྱན་ཞེས་པ་གི་གོ་དོན། སྤྱིའི་གོ་དོན་འདྲ་མོ། དཔེ་རྒྱན་གི་མཚན་ཉིད། དེ་འཕྲོ་འདྲ་ནང་གསེས་དུ་ཡོད་གི། ད་གཅིག་གི་བློ་བཟུང་བཞག་གོ། དེའི་རྒྱུ་མཚན་གི་ཁུར་གི་གོ་རིམ་ལྟར་འགྱོ་ནི་རེད། ཆོས་དཔེ་དངོས་དཔེ་ལྡོག་པ་དང་ཟེར་རེད་ལ། དེ་ནས་ད་དེའི་ནང་ནས་འདྲ་ས་འདྲ་ས་ཡོད་མོ། ཨོ་ལེ། དཔེ་འཇོག་རྒྱུ་ན། ངེས་པའི་དཔེ་དང་ངེས་མེད་ཀྱི་དཔེ་གི་ཁྱད་པར་ཆི་ཟིག་རེད། ཡིན་ད། ཡང་ན་ཕུལ་བྱུང་གི་དཔེ་དང་རྨད་བྱུང་གི་དཔེ་གི་ཁྱད་པར་ཆི་ཟིག་རེད། ཡང་ན་ཆོས་དཔེ་དང་དངོས་དཔེ་གི་ཁྱད་པར་ཆི་ཟིག་རེད། དེ་མོ་ཁྱད་པར་བཤད་ཀྱི་ཡོད་ཀྱི་རེད། ཁྱད་པར་དེ་ད་ཙི་གེ་ཙི་གེ་མ་གཏོགས་མེད་དྲ་ར། དེ་ཁྱད་དེ་ཆུ་དེ་བསྡུས་ལན་འདེབས་པ་གི་ནང་ན་ཡོད་ཀྱི་རེད། ཨ་ཡ། དེ་ཡི་སྟེང་ན་དེ་ནས་ད་རུང་བཟོ་དཔེ་རྒྱན་32་བོའི་ནང་ན་མཚུངས་གསལ་གི་སྒྲ་མེད་ནི་དེ་གང་གང་ཡོད་ནི། ད་ལྟ་བཟོ་ཡིན་ན་སྣ་མང་འདེམས་པ་གི་ནང་ནས་འབུད་ན་ཐང་། དེ་ནས་དེའི་ནང་གི་མངོན་བརྗོད་དང་མིང་ཚིག་འགྲེལ་བཤད། དེ་གཅིག་སྟེ། རྩ་བའི་དཔེར་བརྗོད་ཚོ་ངོས་འཛིན་རྒྱུ་ཡོད་ཀྱི་རེད། དེ་གཅིག་སྟེ། ད་རྩ་བའི་དཔེར་བརྗོད་ལ་ར་འབུར་དུ་ཐོན་པ་ཆི་ཙིག་ཨེ་ཟིག་གནད་ལ་བཟུང་བཤད་གོ་ནི་ཆ་བོ་ཡོད་ནི་རེད། མ་གཏོགས་ཡོད་ནི་མ་རེད། དོན་དག་གཟུགས་ཅན་གྱི་རྒྱན་ཡོད་ན། ཨོ་ལེ། ཡང་གཟུགས་ཅན་གྱི་རྒྱན་དང་དཔེ་རྒྱན་གཉིས་ཀ་གི་ཁྱད་པར་ཆི་ཟིག་རེད། ཡོད་ད་ཟེར། ཆི་བཤད་བཏང་ང་མོ། དཔེ་རྒྱན། གཟུགས་རྒྱན། བསྡུས་བརྗོད་ཀྱི་རྒྱན་ཆ་བོ་གི་ཁྱད་པར་བཤད་བཏང་ང་ཟེར། ཨོ་ཡ། ད་ཆེ་ཕྱོགས་ནས་དེ་གི་ཡོད་ཀྱི་རེད། གཟུགས་ཅན་གྱི་རྒྱན། གལ་ཏེ་ཁྱོད་རང་གི་བློ་ངོ་ནས་གསལ་བོ་ཟིག་མེད་ན། ཁྱེད་གཟུགས་ཅན་གྱི་རྒྱན་དང་དཔེ་རྒྱན་གཉིས་ཀ་གི་སོ་སོའི་གོ་དོན་ཁྲིད་བཏང་རེ་ཆོག་ནི་རེད། རེད་དྲ། རབ་ཡིན་ན་རང་གི་བློ་ངོ་ནས་ཅིག་དབྱེ་བ་འབྱེད་ལས་ར་རང་གི་སྐད་ཆ་གི་བཤད་ཀྱི་ན་ད་ཞིག་གི་ཧྲ་གི། དེ་ནས་གཟུགས་ཅན་20་བོ་མོ། གཟུགས་ཅན་20་ནང་གི་ར། དེའི་ནང་ནས་འབུར་དུ་ཐོན་པའི་རྒྱན་ཟིག་སྐོར་ཟིག་ཡོད་ད། འོ་ལེ། དཔེ་འཇོག་རྒྱུ་ན་འུ་ཆོ་དེའི་གཟུགས་ཅན་20་གི་ནང་ནས་མཚུངས་གསལ་གྱི་སྒྲ་དངོས་སུ་སྒོ་ནས་དཔེར་བརྗོད་ཟིག་ཡོད་ལ་ཟེར། འོ་ལེ། རྒྱན་ཟིག་མོ། འོ་ལེ། དཔེ་ཡི་གཟུགས་ཅན་ཟེར་རྒྱུ་ཟིག་ཡོད་ལ། དེ་ཟོ་ལྟ་བུར་ན་ཁྱད་པར་བ་རེད། དེ་འཕྲོ་ནས་གཟུགས་ཅན་འཕར་མ་ཟེར་རྒྱུ་ཟིག་ཡོད་ལ། འོ་ལེ། དེ་ཟོ་ཁྱད་པར་རེད། ཁྱད་པར་བ་རེད། དེ་ནས་མར་ར་ཡོང་ན་ད། གཟུགས་ཅན་གསལ་བྱེད་སྐོར་ར་དང་གསལ་བྱེད་ཀྱི་རྒྱན་སྤྱིའི་གོ་དོན། དེ་ནས་གསལ་བྱེད་ཀྱི་ནང་ནས་ར་ཐོག་མ་ན་རིགས་བྱ་བ་འདི་མཛེས་ཆ་བོ་ཐོག་མ་ན་ཡོད་པ་ཡོད་ལ། ཨོ་ཡ། དེ་དང་ན་ཅི་དེ་དེའི་ཉིན་ཀར་ངས་འདི་ནས་སློབ་གྲོགས་ཟིག་ར་དྲིས་མོ། རྩ་བའི་དཔེར་བརྗོད་དུ་རྒྱལ་པོ་ཕྱག་བསྟར་བཞིན་རོ་ཅི་ཅན་གོ་དེ་མོ་ལ། རྩ་བའི་དཔེར་བརྗོད་ངོས་འཛིན་རྒྱུ་དེ་མོ་ཟིག་ཡོད་ཀྱི་རེད། དེ་སྣ་གཅིག་འདེམས་པ་གི་ནང་ན། ཁིར་གི་སྤྱིར་བཏང་གསལ་བྱེད་ཀྱི་རྒྱན་དེ་ལ་ནང་གསེས་12་ཡོད་ནི་དྲ། དེ་ནང་གི་ར་ད་རིགས་བྱ་བ་འདི་མཛེས་ཆ་བོ་ཐོག་མ་ན་ཡོད་པ་ཟེར་གི་ཅིག་ཙི་གེ་ཟིག་གནད་འགག་ཡིན་ནོ་ཟེར་གི་ལ། ཨོ་དེ་ད་གཞི་ར་བཟུང་ཡོད་ཀྱི་རེད། དེ་ནས་ད་གཟུགས་ཅན་གསལ་བྱེད་བསྐོར་བ་དང་ད་བསྐོར་བའི་རྒྱན། རྒྱན་སོ་སོ་གི་སྤྱིའི་གོ་དོན་རིགས་ཀ་ངེས་གི་ཤོག་དཔེ་འཇོག་རྒྱུ་ན་ཆེ་ལྡོག་པ་ཅན་གི་རྒྱན་ཟེར་གི། དོན་གཞན་བཀོད་པའི་རྒྱན་ཟེར་གི། ཡིན་ན་ཕུལ་བྱུང་གི་རྒྱན་ཟེར་གི། བསྡུས་བརྗོད་ཀྱི་རྒྱན་ཟེར་གི། རབ་རྟོག་གི་རྒྱན་ཟེར་གི། ད་ལྟ་ཅན་གོ་ད་གལ་ཆེན་རེད། ཕྲ་མའི་རྒྱན་ཟེར་གི། ཆེའི་རྒྱན་ཟེར་གི། ཡིན་ན། ཨ་ལེ། དེ་གའི་ཆིག་དེ་ར། ཉམས་ལྡན་གྱི་རྒྱན། ཉམས་ལྡན་གྱི་རྒྱན་ཡིན་ན་ཉམས་བརྒྱད་པོ་ལ། ཉམས་དགུ་གི་ཚུལ་སུ་ཡོད། བརྒྱད་ཀྱི་ཚུལ་སུ་ཡོད། 10་གི་ཚུལ་སུ་ཡོད། འོ་ན་འུ་ཆོ་ཉམས་ལྡན་གྱི་རྒྱན། སྤྱིའི་གོ་དོན་ཆི་མོ་ཟིག་རེད། ཉམས་ལྡན་གྱི་རྒྱན་གྱི་ནང་གསེས་བརྒྱད་པོ་གང་གང་རེད། དེ་ནས་མར་ར་ཡོང་ན་འུ་ཆོ་ད་རུང་དེའི་ནང་ན་ཀ་མོ་བ་མོ་ཅིག་རྣམ་གྲངས་འདྲེན་པ་གི་ནང་ན་ཟིག་ཡོད་ལ། དཔེ་འཇོག་རྒྱུ་ན་འདི་ཆི་ཟིག་ཡིན། མདའ་ལྔ་བོ་ཟེར་གི། ངེས་པ་ལྔ་ལྡན་ཟེར་གི་ཡིན་ན་ཟེར། ཨོ་ལེ། ཨོ་ལེ། རྣམ་གྲངས་འདྲེན་རྒྱུ་གི། དེ་སྟེ་རྣམ་གྲངས་འདྲེན་རྒྱུ་གི་ནང་ང་སྟེ། དེ་ནས་ད་མིང་ཚིག་འགྲེལ་བཤད་མངོན་བརྗོད་དྲ་དེ་མོ་སྐོར་ཟིག་ཡོད་ལ། དེ་སོ་སོ་ཅིག་སྟེ། དཔེར་ན་འདི་ཕུལ་བྱུང་གི་རྒྱན་ན་ནང་གསེས་བཞི་ཡོད་ལ། ཨོ་ལེ། བཞི་བོ་གང་གང་ཡིན་ནི། སོ་སོའི་མཚན་འདི་རྩ་བའི་དཔེར་བརྗོད་ལ་ར་སྟེ། དེ་ནས་བསྡུས་བརྗོད་ལ་ར་ནང་གསེས་བཞི་ཡོད་མོ། ཨོ་ཡ། རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་བོ་གང་གང་ཡིན་ནི། མཚུངས་གསལ་གྱི་སྒྲ་ར་གཉིས་ཀ་གི་ཁྱད་པར་ཆི་ཟིག་ཡིན་ནི། དེ་ནས་ཅི་ད་རུང་ཚོ་མར་ར་སོང་ན་ག་རེ། དགོངས་པ་ཅན་གྱི་རྒྱན་བཤད་དང་། དགོངས་པ་ཅན་གྱི་རྒྱན་གྱི་ཁྱད་ཆོས་བཞི་བོ། དེ་ནས་མར་ད་ལེའུ་གསུམ་པ་འགོ་བཟུང་བཞག་ལེའུ་གསུམ་པ་གི་ནང་གི་ད་སྒྲ་རྒྱན། སྒྲ་རྒྱན་ཨེ་ཤི་དེ་ནས་མོ། ད་འདི་ནས་རེད་དེ་རེད། སྒྲ་རྒྱན་སྤྱིའི་གོ་དོན་ན་སྟེ། དེ་ནས་སྒྲ་རྒྱན་གྱི་ནང་གསེས་ཏེ། ཟུང་ལྡན་གྱི་རྒྱན་དང་རྗེས་ཁྲིད་ཀྱི་རྒྱན་གཉིས་ཀ་གི་ཁྱད་པར་ཆི་ཟིག་རེད། ཟུང་ལྡན་ཞེས་པ་དང་རྗེས་ཁྲིད་ཞེས་པ། ཡོད་ལ། ཨོ་ལེ། ཟུང་ལྡན་ཟེར་བཏང་ན་བ་གི་ད་ཐོག་མཐའ་བར་གསུམ་དུ་ཁིར་གི་མིང་། མིང་གཞི། སྔོན་འཇུག་རྗེས་འཇུག་དབྱངས་ཐམས་ཅད་ཀུན་འདྲ་འདྲ་ཡིན་གོ་གི་མོ། ཟུང་ལྡན་གྱི་རྒྱན་ཟེར་བཏང་ན། འོ་ན་རྗེས་ཁྲིད་ན་དེ་མོ་ཟིག་མ་རེད། དེ་ཁིར་གི་མིང་གཞིའི་ཡི་གེ་འདྲ་རྒྱུ་ནི་འདྲ། ཡང་ན་ཅིག་སྒྲ་འདྲ་རྒྱུ་ནི་འདྲ། ཡང་ན་སྔོན་རྗེས་འདྲ་རྒྱུ་ནི་འདྲ། དེ་མོ་ཡིན་ན་ཆོག་གོ་གི། ཨ་ཐུར་དེ་མོ་ཅིག་ཚགས་དམ་པོ་དེ་མོ་མ་རེད། ཞིག་ནན་ཏན་ཐམས་ཅད་གོ་བ་གི་ཆ་རྐྱེན་དེ་ཡིན་ན་མིན་ན་འཛོམས་དགོས་དེ་མོ་མ་རེད། རྗེས་ཁྲིད་ཞེས་པ་དང་ཟུང་ལྡན་ཞེས་པ་གཉིས་ཀ། ད་ནི་ད་འདིའི་ནང་གི་ནང་གསེས་གསུམ་པོ། འདི་སྒྲ་རྒྱན་གྱི་ནང་གསེས་གསུམ་པོ་གི་ནང་ནས་ཅི་འདི་གི་ཡི་གེ་བསྐོར་རིས་ཟུང་ལྡན་བྱ་སླ་བ་དང་བྱ་དཀའ་བ་ཟེར། ད་ཅི་འདི་ར་ག་ཟིག་ཡི་ཡོད། ཨོ་ལེ། ཡི་གེ་བསྐོར་རིས་ཟུང་ལྡན་ཅན་གོ་འདི་ཅི་རགས་རིམ་ཙམ་ཟིག་བལྟས་ཡོད་ནི་རེད། ད་འདིའི་ནང་ནས་ར་དེ་རེད། ཧྲིལ་བའི་ཟུང་ལྡན་ཟེར་གི། མཐའ་ཐོག་སྦྱར་བའི་ཟུང་ལྡན་ཟེར་གི། ཨོ་འདི་མོ་ཚོ་ཅིག་བལྟས། དེ་ནས་སོ་སོ་གི་འདི་ཆ་བོ་ན་འདི་དྲུག་གོ་འདི། ཡི་གེ་བསྐོར་རིས་ཟུང་ལྡན་ལ་ནང་གསེས་དྲུག་ཡོད་པ་གི་ནང་ནས། འདི་ཆོ་དྲུག་གོ་གི་གོ་དོན་ངེས་གི་ཤོག་ནང་གསེས་ར་དེ་མོ་ད་ཁེར་ཁེར་བྱེ་བྲག་གི་མི་དགོས་གི། ཨོ་ད་ཆི་མོ་ཟིག་ག་ཧྲིལ་བའི་ཟུང་ལྡན་ཟེར་ནི་ཟིག་ཧྲིལ་བའི་ཟུང་ལྡན་ཞེས་པ་ཆི་མོ་ཟིག་ཡིན་ནི་ཟིག་མཐའ་ཐོག་སྦྱར་བའི་ཟུང་ལྡན་ཞེས་པ་ཆི་མོ་ཟིག་ཡིན་ནི་ཟིག་འདི་ནང་གི་ར་ཅི་གནད་འགག་གནད་འགག་འདི་རིགས་འདི་ཞིག་སྟེ། ཨོ་ཡ། དེ་ནས་ད་རུང་བཟོ་དེ་ཁིར་གི་ཆི་ཟིག་ཡིན། བ་ལང་གཅིན་ཟེར་གི། བྱེད་འཁོར་ཟེར་གི། ཀུན་འཁོར་ཟེར་གི། དེ་མོ་ཟིག་གསུམ་ཡོད་ལ། ཨོ་ལེ། དེ་སྤྱི་གི་བྱེད་འཁོར་ཞེས་པ་ཆི་མོ་ཟིག་ཡིན། ཀུན་འཁོར་ཞེས་པ་ཆི་མོ་ཟིག་ཡིན། བ་ལང་གཅིན་ཞེས་པ་ཆི་མོ་ཟིག་ཡིན། དེ་སྤྱིའི་གོ་དོན་དེ་ངེས་གི་ཤོག་ཨོ་ཡ། དེ་ཚོ་ཆུ་དེ་ཅན་ད་ཐིག་ནང་ན་ཡོད་ཀྱི་རེད། བདེ་ལེན་གི་ནང་ན་ཡོད་ཀྱི་རེད། དེ་མ་གཏོགས་ད་འདི་ཅན་གོ་ད་དཔེར་བརྗོད་དྲ་དེ་མོ་མ་བལྟས་ན་ཆོག་དཔེར་བརྗོད་དྲ་དེ་མོ་མ་བལྟས་ན་ཆོག་གི། ཀུན་འཁོར་ཞེས་པ་ཆི་མོ་ཟིག་ནི་གི་ཤེས་ཤོག་པ་དང་གོ་དོན་ཤེས་ཤོག་པ་དང་ར་ཆོག་གོ་ད་འདི། དེ་ནས་མ་རང་ད་དེ་རིང་ཆོག་དབྱངས་རེད་ད། འདི་སྒྲ་རྒྱན་གྱི་ནང་གསེས་གསུམ་པ་དབྱངས་སོགས་ངེས་པའི་བྱ་དཀའ་བ་ཟེར་གོ་ནོ། ད་འདི་ད་ཡི་གེ་གི་སྐྱེ་གནས་ད། ཨ་ཨུ་ཨོ་ཨེ་ཨོ་འདི་ཆོ་འཁོར་གི་ཞིག་བྲིས་ཡོད་ནོ། ཨ་ཏོ་ཅང་གོ་དེ་རེད། འདི་ར་སླ་བ་ནས་དཀའ་བ་དེ་རིམ་བཞིན་ཡོད་རྒྱུ་ཡོད་གི། དཀའ་སླ་ཡོད་རྒྱུ་ཡོད་གི། ད་དཔེ་འཇོག་རྒྱུ་ན་ཚིག་རྐང་བཞི་བོ་དབྱངས་བཞི་བོ་གི་གྲུབ་ནི་ཡིན་རྒྱུ་ན་ཙི་གེ་ཟིག་སླ་རྒྱུ་རེད། ཚིག་རྐང་བཞི་བོ་དབྱངས་གཅིག་གི་གྲུབ་དགོས་རིགས་དཀའ་རྒྱུ་རེད། དེའི་དོན་གི་དེ་ར་དཀའ་སླ་དུ་ཡོད་གི། ཡ། དབྱངས་སོགས་ངེས་པའི་བྱ་དཀའ་བ་ཞེས་པ་ཆི་མོ་ཟིག་རེད་ཟེར་ན་ཀ། དབྱངས་སོགས་ངེས་པའི་བྱ་དཀའ་བའི་རྣམ་གྲངས་ལ་ནང་གསེས་ཀྱིས་དབྱེ་ན་རྣམ་པ་གསུམ་ཡོད་ཟེར། དབྱངས་ངེས་པ། སྐྱེ་གནས་ངེས་པ། གསལ་བྱེད་ངེས་པ་འདི་མོ་ཟིག་གསུམ། དབྱངས་ངེས་པ། སྐྱེ་གནས་ངེས་པ། གསལ་བྱེད་ངེས་པ་འདི་མོ་ཟིག་གསུམ། དེ་དག་རེ་རེ་ལ་ཡང་འདི་གི་བཀར་བཏང་ན་ཡང་མང་ནི་རེད། ད་དབྱངས་བཞིར་ངེས་པ། གསུམ་ངེས་པ། གཉིས་སུ་ངེས་པ། གཅིག་ཏུ་ངེས་པ་འདི་མོ་ཡིན་ན། ད་བཞི་རུ་ངེས་པ་ཡིན་ན་ཙི་གེ་ཟིག་སླ་རྒྱུ་རེད། གཅིག་ཏུ་ངེས་པ་ཡིན་ན་ད་དཀའ་རྒྱུ་རེད། ད་རྗེ་རིན་པོ་ཆེ་ཚང་གི་ད་འདི་ཐད་ནས་བ་གི་དབྱངས་ཨ་ངེས་པ་ཏག་ཏག་གི་ད་ནང་ན་དབྱངས་བཞི་བོ་གང་ཡང་མེད་ལ། དབྱངས་ཨ་ཁེར་རོ་ཟེར་རྒྱུ་ལ་དབྱངས་ཨུ་ཨི་ཨོ་ཨེ་ཨོ་ཆ་བོ་མེད་ནི། ད་དབྱངས་ཨ་ངེས་པ་ཏག་ཏག་གི་ད་དབུ་མ་རྩ་མེད་བཞག་གོ་ཟེར་གོ་ནོ་ད། དེ་ལྟ་བུ་ན་ཧ་ཅང་དཀའ་མོ་རེད། འོ་ད་ཕྱི་དེ་རིང་འདི་དབྱངས་བཞི་རུ་ངེས་པ་ལ་བོད་མཁས་པ་གི་དཔེར་བརྗོད་ཡོད་ནོ། ཚིག་རྐང་དང་པོ་ལྟ་བུ་ཟིག་ན་དབྱངས་ཨ་ངེས་པ་རེད། པདྨ་རབ་ཡངས་གདན་ལ་མཉམ་བཞག་ནས་ཟེར། ད་དབྱངས་གཞན་པ་བཞི་བོ་གང་ཡང་མེད་གི། དབྱངས་བཞི་བོ་གང་ཡང་མེད་གི། དེ་ནས་ཚིག་རྐང་གཉིས་པ་ལྟ་བུ་ཟིག་ན་དབྱངས་ཨུ་ངེས་པ། ཇི་བཞིན་ཉིད་གཟིགས་མི་དམིགས་ཏིང་འཛིན་གྱིས། ཚིག་རྐང་གསུམ་པ་ལྟ་བུ་ཟིག་ན་དབྱངས་ཨོ་ངེས་པ། འགྲོ་ཚོགས་མོས་ངོར་ཆོས་འཁོར་ཡོངས་རྫོགས་བསྐོར། ཚིག་རྐང་བཞི་པ་ཡིན་ན་དབྱངས་ཨེ་ངེས་པ། དཔེ་མེད་ཡེ་ཤེས་བརྙེས་དེས་དགེ་ལེགས་སྟེར། ད་འདི་ལྟ་བུ་ཟིག་འདིའི་གཞུང་ཚིག་གོང་འོག་ཚིག་རྐང་རེ་རེ་འདི་དེ་དོན་དུ་ཡོང་རྒྱུ་ད་ཧ་ཅང་དཀའ་མོ་ཡིན་དགོས་ནི་རེད། དེ་བཞིན་དུ་ཨ་ལགས་ཁིར་སང་གི་ར་བསམ་མོ་གི་བསམ་མོ་ནོ་འདིར། འོ་འདི་རགས་རིམ་ཙམ་བལྟས་ར་ཆོག་གི། དེ་ནས་བོད་མཁས་གི་དབྱངས་ཨ་ངེས་པ་ཏག་ཏག་བསམ་མོ་ཁ་ཟེར་ར། འོ་ལེ། དབྱངས་གཅིག་ཏུ་ངེས་པའི་མཚན་གཞིའི་དཔེར་བརྗོད་ཀ། ཨ་ལགས་ཁིར་སང་གི་ར་བསམ་མོ་ཁ། ཨ་ལགས་དུང་དཀར་སང་གི། དེ་ནས་སྐྱེ་གནས་བཞི་རུ་ངེས་པའི་མཚན་གཞིའི་དཔེར་བརྗོད་བོད་མཁས་གི་བསམ་མོ་ཀ། མཆུ། མགྲིན་པ། ལྕེ་ལ་སོགས་པ་འདི་མོ་སྐྱེ་གནས་ངེས་པ་རེད། དེ་ཞུ་ན་གསལ་བྱེད་བཞིར་ངེས་པའི་མཚན་གཞིའི་དཔེར་བརྗོད་ལ་བོད་མཁས་གི་ཀྱེ་ཀྱེ་ཀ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 ྱ་ཀ་ཀྱ་ཀ་ཀེ་ཟེར་གོ་ནོ། ད་འདི་ལྟ་བུ་ཟིག་ཡིན་གྱི་ན་ད་ཁིར་གེ་བརྗོད་བྱ་གསལ་བོ་ཟིག་ཡོད་ནི་མ་རེད་ད། བརྗོད་བྱ་གསལ་བོ་ཟིག་ཡོད་ནི་མ་རེད། དབྱངས་གི་ལ་ཁ་ར་དེ་ནི་ཀ་ཡི་གཏོང་ནི་མ་རེད། གསལ་བྱེད་ར་དེ་མོ་གི་སྟེང་ནས་བཟུང་གཏོང་ནི་མ་རེད། འདི་ཁེ་རེ་ཁེ་རེ་ཀ་ཟིག་མེད་གི། ད་འདི་ནི་ཨ་ལགས་སང་གི་ཁིར་སང་གི་བསམ་མོ་ནི་རེད་འདི། ལི་ལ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 ོང་ལ་ཟེར། ལམ་ལམ་ལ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 ེ་ལོ་ལ་ཟེར། ལང་ལང་ལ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 ང་ལོང་ལ་ཟེར། ལ་ལ་ལབ་ལོ་ལ་ལ་ལི་ལར་ལི་ཟེར། ད་འདི་ལྟ་བུ་ཟིག་ན་དབྱངས་འདི་སྐྱེ་གནས་གི་ནི་གཅིག་ཡིན་པ། དེ་ནས་དབྱངས་གི་ནི་གཅིག་ཡིན་པ། སྐྱེ་གནས་དང་དབྱངས་གཉིས་ཀ་གཅིག་ཡིན་པ་འདི། ད་འདི་ཅིག་ཟེར་དགོས་ནོ་བརྗོད་བྱ་བ་གི་གསལ་བོ་ཟིག་ཡོད་ཀྱི་མ་རེད། འདི་བརྗོད་བྱ་གསལ་བོ་མེད་གི། དེ་ཨ་ལགས་ཁིར་སང་གི་བསམ་མོ་འདི། རོང་རོང་རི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 ་རོ་རོ་རེ་ཟེར། རོ་རོ་རེ་རི་རང་རང་ར་རེ་རེ་ཟེར་གི། སྒྲ་རྒྱན་གྱི་ནང་གསེས། སྤྱིར་བཏང་སྒྲ་རྒྱན་ཞེས་པ་ཆི་མོ་ཟིག་རེད། སྒྲ་རྒྱན་གྱི་ནང་གསེས་འདི་རིགས་འདི་ཁྱད་ཆོས་ཆི་ཟིག་རེད། དེ་ཅི་ངེས་གི་ཤོག་ར། ད་ཕྱི་སྒྲ་རྒྱན་འདི་ཙི་གེ་ཟིག་མགྱོགས་མོ་ཡི་སོང་ནི་རེད། ཐ་ན་གཉིས་གི་ད་རྫོགས་སོང་ནི་རེད་དྲ། ད་སྤྱིར་བཏང་གི་རེད་དེ་རེད། རྒྱུགས་ཁུར་བོ་མ་དམིགས་ན་ར། ཨ་ཆོ་འདིའི་ནང་ནས་གཙོ་བོ་ད་སྤྱིར་བཏང་གི་སྒྲ་རྒྱན་ར་དོན་རྒྱན་གཉིས་གི་ཁྱད་པར་ ཅེས་བཤད་ལོ། སྒྲ་རྒྱན་ཟེར་ན་གཙོ་བོ་ད་རྗོད་བྱེད་ཚིག་གི་ཉམས་ཕུན་སུམ་ཚོགས་པ་ཐོན་རྒྱུ་དེ་གཙོ་བོ་ཡིན་དང་ནི་ན། ཨ་ཡ། དེ་ནས་རྗོད་བྱེད་ཚིག་གཙོ་བོ་རྗོད་བྱེད་ཚིག་གི་ཉམས་སྣ་ཚོགས་ཀྱི་སྒོ་ནས་རྩོམ་དགོས་ནོ་དེ་གཙོ་བོ་ཡིན་ནི་མི་ཚད། ད་རུང་ཁིར་གི་བརྗོད་བྱའི་དོན་ན་ར་ལྟ་དགོས་གི་མོ། དེ་ན་ད་འུ་ཆོས་བཤད་གོ་ནོ་འདི་ལྟ་བུ་ཟིག་ཡིན་ན་ད་འུ་ཆོ་མཚོན་ན་ད་འདི་ཕྱིར་དགོས་ནི་རེད། ཅིག་ལེགས་སྦྱར་ར་འདི་མོ་ཙམ་མོ་འདི་ད་ཅིག་གི་ཟིག་བརྗོད་བྱ་ཧ་ཅང་གསལ་བོ་ཡིན་ནི་བ་གི་དེ་མོ་མ་རེད། དེ་མོ་མ་རེད། ད་ཁིར་གི་བརྗོད་བྱ་ར་རྗོད་བྱེད་གཉིས་ཀྱི་ཐད་ནས་ཡང་རྗོད་བྱེད་ཀྱི་སྒྲ་དེ་རྗོད་བྱེད་ཀྱི་ཚིག་དེ་ད་གཙོ་བོ་བཟུང་ཡས་དེ་རྩོམ་དགོས་གི། སྒྲ་རྒྱན་ཡིན་ན་ཁིར་གི་གཙོ་བོ་དེ་རེད། འོ་ན་དོན་རྒྱན་ན་དེ་ལས་ལོག་པ་རེད་ལ། ཨ་ཡ་དེ་གཅིག་རེད། དེ་འཕྲོ་ད་སྒྲ་རྒྱན་ཞེས་པ་འདི་གི་རྩ་བའི་འདི་ཁིར་གི་ནང་གསེས་དྲུག་ཡོད་ནོ་འདི། ངེས་གི་ཤོག་དེ་འཕྲོ་ནས་དེའི་ནང་གི་ཞིབ་མོ་ཡིས་ད་ནང་གསེས་15་13་33་ཅན་ཡོད་ནོ་དེ་མོ་ཁེ་རེ་ཁེ་རེ་མ་བལྟས་ན་ཆོག་གི་རེད། ཡང་འདིའི་ནང་ནས་ཙི་གེ་ཟིག་རང་གི་གནས་ཚུལ་དང་བསྟུན་ནས་བསྡད་བཏང་ཡིན་ར། ཅིག་སྒྲ་རྒྱན་ཟུང་ལྡན་བར་ཆོད་པ་དང་བར་མ་ཆོད་པ་གི་ཟུང་ལྡན་གི་འདི་མོ་དཔེར་བརྗོད་ཚོ་འཇོག་ཤེས་ཀྱི་ན་ཞིག་གི་ཧྲ་གི་རེད། ད་འདི་ད་ཅི་ཤོག་ཟེར་ན་ར་མི་འགྲིག་གི་ར། ཅིག་ལྟོས་ར། ད་འདི་ཞིག་ཧྲ་རྒྱུ་ད་ལས་ཧྲ་ཡ། ད་དེ་འཕྲོ་ནས་ལྷག་པར་འདི་མཐའ་ཐོག་སྦྱར་རིའི་ཟུང་ལྡན་ཟེར་གྱི་འདི་མོ་ཟོ་ཞིག་གི་གལ་ཆེན་རེད་ཟེར་ངས་ཡང་ར་ཡང་གི་བཤད་གོ་ནོ་དེ་རེད། ད་ནི་ད་བ་ལང་གཅིན་ཞེས་པ། བྱེད་འཁོར་ཀུན་འཁོར། ཀུན་འཁོར་འདི་ཟོ་སེ་འདི། དགེ་ཆོས་ཚང་ཡིན་པ། དགེ་ཆོས་ཚང་ང་ཟེར་རེད། ལོ་15་ཡིན་དུས་ས་སོ་ཀུན་འཁོར་བརྩམས་བཏང་ཟིག་ནོ་ད་ཟེར་རེད། དགེ་ཆོས་ཚང་ཡིན་འདྲ་འདྲ་ཟིག་ཡིན། ཨ་ལེ། ཨོ་ལེ། དེ་ཡིན་ན་ད་ད་ལྟ་ཨ་ཆི་ད་ཀུན་འཁོར་ནང་དུ་དེ་གི་བརྩམས་ན་དཀའ་མོ་ཟིག་ཡིན་རྒྱུ་རེད་དྲ། གང་ལྟར་འདི་ནང་གི་བ་ལང་གཅིན་ལ་སོགས་པ་འདི་མོ་ཨ་ཐུར་ག་མ་རེད། ང་ཆོ་སློབ་མ་འདྲའི་དགེ་རྒན་གི་འདིའི་དཔེར་བརྗོད་ལ་སོགས་པ་ཚང་མ་ད་བྱེད་འཁོར་དྲ་བ་ལང་གཅིན་གཉིས་ཀ་འཇོག་གི་འཇོག་གི། ད་ཀུན་འཁོར་རང་རང་གི་ལྟེ་དུ་ཟིག་དེ་གོ་ཁུར། དེ་ཕྱིར་དེ་འཕྲོ་ད་དབྱངས་ངེས་པ། དབྱངས་ངེས་པ། སྐྱེ་གནས་ངེས་པ། གསལ་བྱེད་ངེས་པ། འདི་ཅན་གོ་འདི་ར་དེ་རེད། དབྱངས་ལྔ་བོ་གི། ད་ཨ་བརྩིས་བཏང་ན་དབྱངས་ལྔ་བོ་གི་དཔེར་བརྗོད་འཇོག་གོ་ནོ། དེ་འཕྲོ་ནས་སྐྱེ་གནས་འདྲ་འདྲ་ཡིན་ནོ། དེ་འཕྲོ་ད་གསལ་བྱེད་གི་ཡང་རྩོམ་གོ་ནོ། ད་གསལ་བྱེད་ཡོངས་རྫོགས་གོ་སྒྲ་འདྲ་འདྲ་ཡིན་ནོ། ད་འདི་མོ་རྩོམ་གོ་འདི་ཙི་གེ་ཟིག་ཅི་ཉིད་ཤོག་དབྱངས་ངེས་པ་གི་ནང་ན་དབྱངས་སོགས་ཞེས་པ་གི་ནང་ན་ད་ག་མོ་ཟིག་ཆ་ཚིག་གོ་གི། དེ་དང་ད་ནང་གསེས་གསུམ་པ་རེད། ཐུན་མོང་གི་རྒྱན་གི་ནང་གསེས་གསུམ་པ། ཐུན་མོང་གི་རྒྱན་ན་ནང་གསེས་གསུམ་ཡོད་ལ། ཨོ་ལེ། དོན་རྒྱན་སྒྲ་རྒྱན་གབ་ཚིག་གི་རྒྱན་གསུམ་པོ་ཡིན་མོ། དེ་དང་ད་ནང་གསེས་གསུམ་པ་གབ་ཚིག་གི་རྒྱན། འོ་ན་ད་གབ་ཚིག་ར་བསྡུས་བརྗོད་ཀྱི་རྒྱན་གཉིས་ཀ་ཁྱད་པར་ཆི་ཟིག་ཡོད་ཀྱི་རེད། བསྡུས་བརྗོད་ཀྱི་རྒྱན་དེ་ར་ཆི་ཟིག་བརྗོད་བྱ་བརྗོད་བྱའི་དོན་དུ་སྦས་བཏང་ངས་གབ་པའི་གི་ཚུལ་གྱིས་དཔེ་ཟིག་གི་སྟེང་ནས་ད་མཚོན་དགོས་ནི་ཟིག་ཡིན་ན། ཨ་ཡ། དེ་ན་ད་འདི་གབ་ཚིག་ར་གཉིས་ཀ་ཁྱད་པར་ཡོད་གི་ད། དེ་ཞིག་རེད། དེ་འཕྲོ་ནས་འུ་ཆོ་གབ་ཚིག་འདི་ད་ལྟ་ཁ་སང་དེ་རིང་འུ་ཆོ་སྤྱི་ཚོགས་ཀྱི་ནང་ན་གོ་གནས་ཆི་མོ་ཟིག་བཟུང་ཡོད་གི། ཁིར་གེ་ཉམས་གོ་ཁ་དར་གོ་གི། ད་འདི་ཐད་ན་ཟོ་ཅིག་ཁ་སང་དེ་རིང་དཔྱད་རྩོམ་འབྲི་གོ་ནོ་སློབ་མ་གི་མཐར་ཕྱིན་དཔྱད་རྩོམ་ར་དེ་འབྲི་གོ་ནོ་མང་གི་ར། དོན་དམ་པའི་དེ་བྲིས་ནོ་ཞིབ་མོ་ར་གཏིང་ཟབ་མོ་ཟིག་ར་ཅིག་དེ་མོ་ཟིག་མ་རེད། དེ་མོ་ཟིག་མ་རེད། དྲ་ཞིག་དེ་འདང་བརྒྱབ་ན་གབ་ཚིག་ད་ལྟ་ད་ཁྱེད་རྣམ་པ་ཁྱེད་ཆོ་ལོ་ཚོད་འདི་ཡིན་ན། གབ་ཚིག་རྒྱུགས་ཆེ་བ་རེད་ལ། གབ་ཚིག་ཉམས་གོ་གི། དར་གོ་ཁ་ཉམས་གོ་གི། ཉམས་གོ་ཁ། རེད་ལ། ཨ་ལེ། གབ་ཚིག་ཉམས་གོ་གི། ད་གབ་ཚིག་ཟེར་ན་ལ་ལ་གི་ཁེ་ཟེར་གོ་གི། ལ་ལ་གི་ལྡེའུ་ཟེར་གོ་གི། ལ་ལ་གི་གབ་ཚིག་ཟེར་གོ་གི་ར། ད་ཨ་ཆོ་ར་འདི་རེད་ཡ། ཨ་ཆོ་བར་ན་ལོ་ངེས་ཅན་ཟིག་གོ་ནོ་རྒྱུ་མཚན་ངི་ཆོ་ཆུང་རིང་གི་ཟེར་གོ་ནོ། ཆུང་རིང་གི་རྩེ་སུ་ད་གབ་ཚིག་འདི་ད་བ་གི་འཚོ་བ་གི་ཁྲོད་ན་མེད་མི་རུང་བ་དེ་མོ་ཟིག་རེད། རྒྱུ་མཚན་ཉིན་གི་གྲ་དེ་ཟོག་རྫི་འགྱོ་རྒྱུ་ལས་ཀ་ལས་རྒྱུ་དེ་དང་ན་ད་དགོང་མོ་ད་དུས་ཚོད་ཙི་ག་ཙི་གེ་ཟིག་ད་ཡོད་ན་ད་འོ་ད་དེ་ཕྱིར་གོ་ནི་རེད། ད་བར་འདི་མོ་མ་རེད། ད་སྤྱི་ཚོགས་ར་འདི་ཐམས་ཅད་གི་འགྱུར་ལྡོག་སོང་བྱུང་སོང་ན་ད་བར་ཧར་སི་ར་འགྱོ་འོང་མི་ཡི་ག་ཟིག་ར། ཨོ་ལེ། ད་འུ་ཆོ་ཡོད་སོང་ན་ད་རུང་ཟོ་ཧར་སི་ར་ཅིག་ད་དང་མ་ཡིན་གྱི་ན་ད་བ་གི་ཧར་སི་ར་སོང་ཅིག་ཞག་སྡོད་ལས་རྒྱུ་ཞག་གི་ད་ལས་ཟིག་ད་ཞིག་གི་ཞ་ཞི་མཚོན་ན་ཞ་ཞི་དེ་རིང་ཟོག་རྫི་སོང་ཡིན་ར། ཟོག་ར་དུ་མ་བ་ར་སོང་ཚེ་ནོ་ཧྲ་ན་དུ་ད་ཞིག་གི་ད་དགའ་རྟགས་རྩ་ཡ་ཟིག་ནི་རེད་ད། ཨོ་ད་ཁྱོད།